རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་འདྲི་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རིང་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ལ་ཡ། 2021ཟླ་8པའི་ཚེས་7རེས་གཟའ་སྤེན་པའི་གི་ཉིན་འདི་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསར་འགོད་ལྷན་ཚོགས་ཐེངས་གཉིས་པ་ཞིག་བསྐོང་ཚོགས་གནང་བའི་སྐབས། གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་རྣམ་པ་ཚོས་བཅར་འདྲི་ཞུས་པའི་གི་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཚན་པ་དང་པོ། ངའི་དྲི་བ་དེ་སྐུ་ངོ་སྲིད་སྐྱོང་མཆོག་ལ་ཡིན། དྲི་བ་ཁག་ཅིག་ཡོད་སྐུ་ངོ། ངའི་དྲི་བ་དང་པོ་དེ་ད་སྐུ་ངོ་གིས་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ད་ཟླ་བ་2ལྷག་ཙམ་འགྲོ་གི་འདུག་སྐུ་ངོ། ཨ་ནི་འདས་པའི་ཟླ་བ་2དེ་ནང་ལ་ཡ། སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ག་ཚོད་ཞུས་ཡོད་ན། ཨ་ནི་ཡ་གསོལ་འདེབས་ག་རེ་ཞུས་ཡོད་ན། ཨ་ནི་མར་༸གོང་ས་མཆོག་ནས་བཀའ་སློབ་ག་རེ་གནང་ཡོད་ན་སྐུ་ངོ་དེ་ཞིག་བྱས། ད་ཁ་སང་སྔོན་ནས་ཞུས་ཟིན་པ་རེད། ཐོག་མ་དེ་དམ་འབུལ་སྐབས་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་དེ་ད་རྩིས་དང་མ་རྩིས་ཟེར་ཡ་དེ་གཅིག་རེད། དེ་ཁོ་སྤྱི་ཡོངས་ཀྱི་ཡོངས་གྲགས་ཀྱི་དེ་རེད་པ། དེའི་རྗེས་སུ་རྒྱལ་བ་རིན་པོ་ཆེ་མཇལ་ཁ་སྤྱི་ཟླ་6པའི་ནང་མཇལ་ཁ་ཐེངས་མ་གཉིས་ཞུས་པ་རེད། ཨ་ནི་ཁ་སང་ཉི་མ་གཉིས་སྔོན་ལ་ཡ་ཨ་ནི་ཡང་སྐུ་མདུན་མཇལ་ཁ་གཅིག་ཞུས་པ་ཡིན། ད་ནང་དོན་དེ་ག་དེ་ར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 ེ་ཅིག་ཞུ་བསྡད་དགོས་བྱུང་ན་ཨ་ནི་ཡང་དུས་ཚོད་མང་པོ་ཞེ་པོ་ཅིག་འགོར་འགྲོ་གི་རེད། ད་གཙོ་བོ་དེ་འཛིན་སྐྱོང་གི་ལས་དོན་ག་འདྲས་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་མེད། ག་རེ་ག་རེ་སྒང་ལ་ཡང་ལས་ཀ་བྱེད་ཀྱི་ཡོད་མེད། དེ་ཚོ་དང་ཡང་གནད་དོན་ཁག་ཅིག་སྒང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ད་ལྟ་ང་ཚོ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཡང་སྐུ་མདུན་གྱི་དགོངས་པ་ག་རེ་ཡོད་མེད་དང་དེ་ཚོའི་ཐོག་ལ་བཀའ་འདྲི་ཞུ་ཡ་དེ་ཚོའི་ཐོག་ལ་ཡང་མཇལ་ཁ་ཞུ་བ་རེད་བྱས་ནས། ད་དེ་མཇལ་ཁ་ཞུས་ཟིན་ཙམ་པ་ཡང་བར་ལམ་གཅིག་ལ་ཁ་ཤས་ཀྱིས་ཨ་ནི་སྲིད་སྐྱོང་ཡར་ཕྱིན་རྗེས་སྐུ་མདུན་ཆུ་ཚོད་2ཞིག་མཇལ་ཁ་རག་པ་རེད་ཟེར་ཡ་དེ་འདྲའི་སྐད་ཆ་དེ་འདྲའི་འགྲོ་བསྡད་ཡོད་ས་རེད། ད་དེ་ཚོ་དྲན་ག་ད་ལྟ་བར་དུ་ང་ཚོའི་ལངས་ཕྱོགས་དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་པ་དེ་ང་ཚོ་ལན་རྒྱག་དགོས་པའི་གཙོ་དོན་བརྩི་གི་མེད། དེའི་ནང་ནས་ལྷག་པར་དུ་མི་སུ་ཡིན་མིན་དང་དེ་ཚོ་དྲན་ག་དེ་གསལ་པོ་མེད་བསྡད་པ་དང་། ཨ་ནི་ཕྱིས་སུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལས་ཤོག་ཡན་ཆད་ནས་རྫུན་མ་བཟོས་བྱས་སྤྱི་ཚོགས་དྲ་རྒྱ་ནང་མང་པོ་བཏང་ཡོང་གི་ཡོད་རེད། ཁྲིམས་ཞིབ་ཁང་གི་ལས་ཤོག་རྫུན་མ་བཟོས་ནས་བཏང་ཡོང་གི་ཡོད་རེད། ནང་སྲིད་ལས་ཁུངས་ཀྱི་ལས་ཤོག་རྫུན་མ་བཟོས་ནས་བཏང་ཡོང་གི་ཡོད་རེད་དེ། གནད་དོན་ག་འདྲ་ཕྱིན་པ་ཡིན་ནའི་གང་ལྟར་བརྒྱུད་ལམ་ཁག་གིས་དྲི་བ་གནང་བ་ཡིན་ན་ནི་ང་ཚོ་ལན་ཕུལ་གྱི་ཡོད། མང་ཚོགས་ནང་ལོགས་ནས་མི་ངོ་ཐག་ཆོད་པ་ཡོད་པ་ཡིན་ན་ནི་ང་ཚོ་ལན་ཕུལ་གྱི་ཡོད་མ་གཏོགས་ཅིག་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་ཚད་ཚང་མ་ལོགས་ལ་ང་ཚོ་ལན་རྒྱག་གི་མེད། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་གནད་འགག་ཆེ་ཡ་དང་ཡང་རྣམ་པ་ཚོ་མཁྱེན་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཁ་ཐུག་ཁ་ཐུག་བྱས་ནས་མ་འོངས་པ་བཀའ་འདྲི་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ལན་འདི་ལ་ཡ་ག་འདྲ་དམ་འབུལ་གྱི་མཛད་སྒོ་དེ་མ་བརྩིས་པ་ཡིན་ན་ད་ང་ཚོ་ཡ་སྙན་སེང་ཞུ་དགོས་ཡ་ཁག་ཅིག་ཡང་དྲ་རྒྱའི་བརྒྱུད་ནས་མཇལ་ཁ་རང་ཐོག་ནས་ཞུ་གི་ཡོད་རེད། ཁག་ཅིག་ཡིག་ཐོག་རང་ནས་ཡང་སྙན་སེང་ཞུ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ལ་ཡང་དངོས་སུ་དྲ་རྒྱའི་བརྒྱུད་ནས་མཇལ་ཁ་ཞུ་ཡ་དེ་དམ་འབུལ་གྱི་རྗེས་ལ་ཐེངས་གསུམ་ཡིན་ཞེས་ནས། སྐུ་ངོ་དམ་འབུལ་མཛད་སྒོའི་སྐབས་ལ་ཡ། ཨ་ནི་༸གོང་ས་མཆོག་གིས་བཀའ་སློབ་གནང་རྒྱུ་དང་དེ་འདྲའི་ལྷན་དུ་བརྙན་ཆ་ཚང་ཅིག་དེ་འདྲ་ཡོད་ཅིག་སྤྱི་ཚོགས་ནང་ལ་གོ་ཡ་ཅིག་འདུག་སྐུ་ངོ། དེ་འདྲ་སོང་ཙང་བརྙན་དེ་ཚོ་ཆ་ཚང་ཅིག་བཏང་ཐུབ་ཀྱི་ན་སྐུ་ངོ་དེ་འདྲ་ཅིག། ད་འདི་དམ་འབུལ་གྱི་མཛད་སྒོ་གི་ལས་རིམ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གནང་གི་ཡོད་རེད། དེ་ཡིན་ཙམ་པ་སྐབས་དེ་དུས་ཙམ་པ་ལ་ཡ་སྒྲ་དང་བརྙན་དང་གང་ཡོད་པ་དེ་ག་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་རེད། ཡིན་ནའི་ཕོ་བྲང་ནས་བཀའ་སློབ་གནང་པའི་སྐབས་སུ་ཡང་ཕོ་བྲང་ནས་བི་ཌིའོ་སྐྱོན་གནང་གི་ཡོད་རེད། དེ་ག་དེ་རྣམ་པ་ཚོ་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་རྗེས་ལ་ཡ་ཕོ་བྲང་ནས་ཞུས་བྱས་ནི་མར་བཀྲམ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། སྐུ་ངོ་ནི་ཉེ་ལམ་རྒྱ་ནག་གཞུང་གིས་ཡང་གནས་ཚུལ་སྤེལ་བའི་ཅིག་ནང་ལ་ཡ། རྒྱ་ནག་ཤེས་རིག་ལྷན་ཁང་གི་ངོས་ནས་ད། བོད་གཙོས་པའི་ནི་གྲངས་ཉུང་མི་རིགས་ཁག་ལ་ཡ་ད་རྒྱ་ཡིག་གཙོ་འདོན་བྱས་པ་བྱས། ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་གཙོ་འདོན་མ་ཡིན་པ་དེ་འདྲ་ཅིག་བྱས་ཀྱི་འཆར་གཞི་ཞིག་ལག་བསྟར་བྱས་ཡོད་ས་རེད། སྐུ་ངོ་དེའི་ཐོག་ལ་དགོངས་འཆར་ག་རེ་ཡིན་ན། དེ་ཡིས་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱས་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཀྱི་ན། ད་ད་ལྟ་གསུངས་བཞག་པ་དེ་ག་དེ། སྤྱི་ཡོངས་ཀྱི་གནས་སྟངས་གཅིག་གི་ཐོག་ནས་གསུངས་བཞག་པ་མ་གཏོགས་གཅིག་གི་རྩ་བའི་བོད་ནང་ལོགས་ལ་ཡ། ཨ་ནི་བོད་ཡིག་བོད་སྐད། བོད་ཀྱི་སྐད་ཡིག་སློབ་སྦྱོང་སྤྲད་ཡ་དེ་ཉུང་དུ་ཕྱིན་ཡོད་པ་དང་། བོད་ཙམ་དུ་མ་ཡིན་པའི་གི་ད་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡ་རྒྱ་སྐད་ཤུགས་ཆེ་རུ་བཏང་གི་ཡོད་པ་དེ་རང་བཞིན་གསལ་པོ་རེད། ཨ་ནི་དེ་ལས་གནོད་ཚབས་ཆེ་ཡ་དེ་ད་ཁོ་བོད་སྐད་བསླབ་ཡ་དེ་ཉུང་དུ་ཕྱིན་པ། ད་བོད་པའི་སྐད་ཡིག་དེ་language class རང་ཅིག་སྐད་ཡིག་རང་གི་འཛིན་གྲྭ་ཅིག་ངོ་བོ་འགྱུར་ཡ་དང་། ཨ་ནི་ཕྱོགས་ཡོངས་ནས་ད་མ་འོངས་པ་རྒྱ་སྐད་ཤུགས་ཆེ་རུ་བེད་སྤྱོད་བཏང་ཡ། བོད་སྐད་ཤེས་པ་ཡིན་ནའི་ཨ་ནི་ལས་ཀ་མ་ཐོབ་ཡ། དེང་སང་བོད་སྐད་ཀྱི་ཡག་པོ་ཚད་ལྡན་ག་ཚོད་ཡོད་པ་ཡིན་ནའི་ཡིག་ཚད་བཏང་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡ་ལས་ཀ་ཐོབ་ཀྱི་མེད་པའི་གི་གནས་སྟངས་དེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་གའི་ཚང་མ་ལོ་གཙོ་བོ་དམིགས་ས་དེ་ག་རེ་ཟེར་ན། བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་དགོས་ཀྱི་ཡོད་རེད་པ། དེ་བོད་པ་ཙམ་དུ་མ་རེད། ད་རྒྱ་ནག་ཁྱོན་ཡོངས་ལ་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་དུས། ཡུ་གུར་ཡིན་པ་ཡིན་ན་ཡུ་གུར་གྱི་མི་རིགས་རྩ་བརླག་བཏང་ཡག་གི་གཞི་རྩ་དེ་ཁོ་རང་ཚོ་སྐད་ཡིག་དེ་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོའི་གི་ད་སྤྱི་ཚོགས་དང་ཆོས་དང་རིག་གཞུང་དང་ཚང་མའི་རྨང་གཞི་དེ་སྐད་ཡིག་ལ་གཏུགས་བསྡད་ཀྱི་ཡོད་དུས། ཨ་ནི་སྐད་ཡིག་དེ་རྩ་མེད་བཏང་བ་ཡིན་ན། ཨ་ནི་ད་རྒྱ་ནག་ཁོ་རང་ཚོས་བཤད་སྲོལ་ཅིག་ཡོད་རེད། ད་བོད་པའི་སྐད་ཡིག་འདི་མང་ང་ཅིག་ནང་ཆོས་སྦྱང་ཡག་དང་བོད་སྨན་སྦྱང་ཡག་མ་གཏོགས་ཅིག་གི་དགོས་པ་ཞེ་དྲག་མི་འདུག་བ། ད་ནང་ཆོས་དང་བོད་སྨན་དང་འདི་ཚོ་ཕྲན་འདི་གང་མང་མང་ཅིག་རྒྱ་སྐད་ནང་ལ་བསྒྱུར་བཞག་པ་ཡིན་ན། ཨ་ནི་གཞུང་མང་བོད་པ་ནང་ཆོས་སྦྱང་དགོས་མཁན་དང་རྒྱ་སྐད་སྦྱང་ག་རེ་ཟེར་རེད། སྨན་སྦྱང་དགོས་མཁན་ཚོ་ཡིན་པ་ཡིན་ནའི། ད་རིག་གནས་ལྟ་དགོས་མཁན་ཚོ་ཡིན་པ་ཡིན་ནའི། རྒྱ་སྐད་རང་ཐོག་ནས་སློབ་སྦྱོང་བྱས་རྗེས་གང་ལྟར་བོད་པའི་སྐད་ཡིག་གི་རྨང་གཞི་ཁོ་རང་རྩ་མེད་བཏང་ཡག་གི་སྲིད་བྱུས་ཡིན་པ་དེ་བཤད་མ་དགོས་པ་རེད། ད་འདི་ཁོ་སྲིད་བྱུས་གཅིག་རེད་བ། གང་ལྟར་བོད་པའི་མི་རིགས་ངོ་བོ་རྩ་བརླག་བཏང་ཡག་ཟེར་ཙམ་པ་སྐད་ཡིག་འདི་དེའི་ནང་ནས་གཙོ་ཆེ་ཤོས་ཆགས་ཀྱི་ཡོད་དུས་ཙམ་པ་ལ། ད་ལྟ་གསུངས་བཞག་པ་འདི་རྩ་བའི་གི་ཉེ་ཆར་གསུངས་བཞག་པ་ཙམ་ཞིག་རེད་མ་གཏོགས་ཅིག་གི་ལས་གཞི་འདི་སྔས་མ་ནས་འགྲོ་བསྡད་ཀྱི་ཡོད་པ་དང་། ད་ལྟ་ཤུགས་ཆེ་རུ་འགྲོ་གི་ཡོད་པའི་གི་ངོ་བོ་དེ་ད་རང་བཞིན་གྱི་གསལ་པོ་རེད། དེ་འདྲ་ཅིག་བྱས་པའི་བརྒྱུད་ནས་ད་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡང་རྒྱ་སྐད་རང་མ་གཏོགས་ཅིག་གི་ཨ་ནི་སྐད་ཡིག་གཞན་པ་དེ་གའི་དེ་རིམ་པས་རིམ་པས་ད་མར་མེ་སྣུམ་ཟད་བཟོ་འདྲ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་རེད། དེ་ཡིན་དུས་བོད་ནང་ལ་ཡོད་མཁན་བོད་མི་ཚོས་ཀྱི་སོ་སོའི་གི་སྐད་ཡིག་དང་རིག་གནས་ཀྱི་ཐོག་ལ་ཡང་དོ་སྣང་ཤུགས་ཆེན་པོ་གནང་མཁན་དཔེ་མི་སྲིད་མང་པོ་ཡོད་རེད། ཁ་ཤས་ཀྱིས་སོ་སོ་སྲོག་ཡན་ཆད་ནས་ཨ་ནི་འབེན་བཙུགས་བྱས་བོད་པའི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡང་འདུག་བྱས་ནས། ད་སྔོན་མ་བཀྲ་ཤིས་དབང་ཕྱུག་གི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ན། ལྷག་པར་དུ་རང་དབང་ལུང་པའི་ནང་ལ་བསྡད་མཁན་ཚོ་ཡིན་པ་ཡིན་ན། སོ་སོའི་བོད་པའི་སྐད་ཡིག་སྒང་ལ་དོ་སྣང་བྱེད་དགོས་རེད་ཟེར་ནས་བཤད་དགོས་ཡ་གི་རྒྱུ་མཚན་འདི་དེ་འདྲ་ཅིག་ལ་གཏུགས་ནས་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། I just want to ask you one question about U.S. State Secretary's visit to India and his meeting with His Holiness representative. What is your reaction to this meeting, and do you think such meetings are dragging us far from the dialogue, Sino-Tibetan dialogue? Now this, I have already mentioned in one of the media outlets that this issue has been made into something like a mountain out of a molehill. It was not a particularly planned meeting. A message has to be conveyed to thank the American government and the public. And since His Holiness is located here, His Holiness lives here, the Central Tibetan Administration is based here, and the majority of the Tibetans in exile are based in India. This is our second home. And since the US government has been very, very kind and supportive of resolving the Sino-Tibet conflict, we have always remained very grateful. Apart from the most grateful Indian government, US government has, both the government and the Congress has passed acts and resolutions continuously since 1986, and our relationship continues to be very good. There have been a lot of political support and programmatic support, so it was a courtesy call to the secretary to thank him for all the help that has been rendered for the Tibetans. There were not many major issues discussed because it was only a 10-minute meeting on the hallway.